ཨོ། བསྟན་འཛིན་ཁ། སྐུ་ཁམས་བཟང་། སྐུ་ཁམས་བཟང་། དེ་ནས་དེ་རིང་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། སྐད་ཆ་གསན་གྱི་ཡོད་རྒྱུ་རེ་བ་ཡོད། བཀྲ་ཤིས་བདེ་ལེགས། ཉི་མ། ནང་ཆེན། བཀྲ་ཤིས་བདེ་ལེགས། འོ་དེ་ནས་འདི་ད་ལྟ་ཐད་གཏོང་སྒང་ལ་ཡོང་དགོས་ག་རེ་ཡིན་ཟེར་བ་ཡིན་ན། དེ་རིང་ནིའུ་ཡོག་གི་བུད་མེད་ལྷན་ཚོགས་ཀྱི་ཉོ་ལེན་སྐོར་ལ་སྐད་ཆ་ཁག་ཅིག་ཤེས་འདོད་བྱས་སོང་། གང་ཡིན་ཟེར་བ་ཡིན་ན། ངས་དེ་ནིའུ་ཡོག་གི་བུད་མེད་ལྷན་ཚོགས་ཀྱི་གནས་ཚུལ་དེ་ལྟ་ཡིན་པ། དེ་གནས་ཚུལ་དེ་བོད་རིགས་སྤྱི་མཐུན་ཚོགས་པ་གི་ལས་ཀ་ལས་སྟངས་དེ་ཁྱོན་ནས་འགྲིག་གི་མི་འདུག་ཁོ་རང་ཚོ་ཐག་གཅོད་གནང་སྟངས་དེ་ཁྱོན་ནས་འགྲིག་གི་མི་འདུག་འོ་དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་དེའི་སྐོར་ལ་བསམ་ཚུལ་ཁག་ཅིག་ཤེས་འདོད་བྱས་སོང་། སྐད་ཆ་གོ་གི་ཡོད་རྒྱུ་རེ་བ་ཡོད། གོ་གི་ཡོད་རྒྱུ་རེ་བ་ཡོད། འདི་བོད་རིགས་ཚོགས་པ་དེ་ཚོས་ག་རེ་བྱ་གི་འདུག་ཟེར་བ་ཡིན་ན། ཁོ་རང་ཚོ་གི་སྒང་ནས་སྐད་ཆ་བཤད་ཀྱི་འདུག་སྐད་ཆ་ག་རེ་བཤད་ཀྱི་འདུག་ཟེར་བ་ཡིན་ན། སྤྱིར་བཏང་བུད་མེད་ལྷན་ཚོགས་ཀྱི་དབུས་བུད་མེད་ལྷན་ཚོགས་ཀྱི་ཐག་བཅད་སོང་། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་གི་ནིའུ་ཡོག་གི་བོད་རིགས་སྤྱི་མཐུན་ཚོགས་པ་གི་དེ་ངོས་ལེན་བྱེད་དགོས་བྱུང་སོང་། གང་ཡིན་ཟེར་བ་ཡིན་ན། སྒང་ནས་བཀའ་འབྱོར་སོང་ཟེར་ནས་གི་སྐད་ཆ་བཤད་ཀྱི་འདུག་སྒང་ནས་བཀའ་འབྱོར་བ་ཡིན་ན་ངོས་ལེན་བྱེད་དགོས་ཡ། དེ་འདྲ་གི་སྤྱིར་བཏང་གི་བཀའ་མོལ་གནང་གི་འདུག་ད་རྒྱུ་མཚན་ཡང་དག་པ་མ་རེད་བ། འོག་ནས་གི་སྤྱི་མི་གཅིག་གི་སྐད་ཆ་བཤད་སོང་། ད་ག་ནང་བཞིན་དེ་རེད། དབུས་བུད་མེད་ལྷན་ཚོགས་ལ་ས་གནས་ཀྱི་བུད་མེད་ལྷན་ཚོགས་འདི་དང་འདི་ཡག་པོ་རེད། འདི་ཡག་པོ་མ་རེད་ཟེར་ནས་གི་ངོས་འཛིན་བྱེད་ཡག་གི་ཐོབ་ཐང་ཡོད་མ་རེད་ད། དངོས་གནས་ཡོད་མ་རེད། དེ་མེད་དགོས་ཡག་གི་རྒྱུ་མཚན་ག་རེ་ཡིན་ཟེར་བ་ཡིན་ན། མང་གཙོ་རེད་བ། མང་གཙོ་ཡིན་པ་ཡིན་ན། ས་གནས་ནས་གི་མི་མང་གི་ཐག་ག་རེ་བཅད་པ་ཡིན་ན་དེ་ལ་གཞི་བཅོལ་དགོས་རེད། ས་གནས་ནས་ཉོ་གྲངས་ལ་ནས་གཞི་བཅོལ་མ་ཐུབ་པ་ཡིན་ན། དེ་ནས་ཅི་དང་དབུས་ནས་གི་ངོས་འཛིན་བྱ་ཡོད་མ་རེད། དབུས་ནས་གི་ངོས་འཛིན་བྱས་པ་ཡིན་ན་ད་སྒེར་གཅོད་ཆགས་བསྡད་ཡོད་རེད་པ། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་གི་དབུས་བུད་མེད་ལྷན་ཚོགས་ལ་ས་གནས་གི་འདི་བུད་མེད་ལྷན་ཚོགས་དག་མ་རེད། འདི་རྫུན་མ་རེད་ཟེར་ནས་གི་ངོས་འཛིན་བྱེད་ཡག་ཐོབ་ཐང་ཡོད་མ་རེད། མེད་པ་ཙམ་ཞིག་མ་ཟད། དབུས་བུད་མེད་ལྷན་ཚོགས་ཡིན་པ་ཡིན་ན་རུལ་སུངས་ཀྱི་ཆགས་འདུག་བ། རུལ་སུངས་ཀྱི་ཆགས་ཡོད་པ་དེ། ད་ལྟ་དེ་ཁོ་རང་ཚོས་ཨེམ་ཆི་ཆོས་སྒྲོན་གྱི་བུད་མེད་ཚོགས་པ་དེ་ལག་པ་ནས་གི་པེ་ཤ་བླངས་ཡོད་རེད་ཟེར་གྱི་འདུག་དེ་རྒྱུ་མཚན་གཅིག་རེད། གཉིས་པ་དེ་སྤྱིར་བཏང་བ་འདི་དབུས་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་གཅིག་འདུག་བ། དེ་བསྟན་འཛིན་སྒྲོལ་མ་ཟེར་ཡ་དེ། བསྟན་འཛིན་སྒྲོལ་མ་ཟེར་ཡ་དེ་ད་སྤེན་པ་ཚེ་རིང་དང་གཞིས་ཆགས་གཅིག་པ། ལྷོ་ཕྱོགས་ཀྱི་གཞིས་ཆགས་གཅིག་པ་དེ་འདྲ་རེད་འདུག་དེ་འདྲ་རེད། དེ་ནས་ལོ་མང་པོ་གི་ཁོ་རང་སྤྱིར་བཏང་བ་དར་ནག་གི་མི་དེ་འདྲ་རེད། དེ་ནས་ནིའུ་ཡོག་ཚོགས་པ་གི་སྤྱི་འཐུས། ནིའུ་ཡོག་སྤྱི་མཐུན་ཚོགས་པ་ཟེར་དགོས་རེད་བ། ད་བོད་རིགས་སྤྱི་མཐུན་ཚོགས་པ་གི་རྒྱུན་ལས་དེ་ཚོ་ཡིན་པ་ཡིན་ནའང་ད་ལྟ་དར་ནག་མང་པོ་འཁྱེར་འདུག་དར་ནག་འཁྱེར་འདུག་ཁོ་རང་ཚོས་གཅིག་གཅིག་ལ་རྒྱབ་རྩ་བྱས་ནས་ངོས་ལེན་བྱེད་ཀྱི་ཡོད་རེད་མ་གཞི། གཞན་པ་གི་རྒྱུ་མཚན་དང་གནས་ལུགས་ཅིག་མི་འདུག་དཔང་རྟགས་དང་ཅིག་བཀག་འགོག་བྱེད་མི་འདུག་རྒྱུ་མཚན་ག་རེ་ཟེར་གྱི་འདུག་ཟེར་བ་ཡིན་ན། དབུས་ནས་གི་ཐག་བཅད་སོང་། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་གི་བོད་རིགས་སྤྱི་མཐུན་ཚོགས་པ་གི་ངོས་ལེན་བྱེད་དགོས་བྱུང་སོང་ཟེར་གྱི་འདུག་དབུས་ནས་ཐག་བཅད་པ་དེ་བོད་རིགས་སྤྱི་མཐུན་ཚོགས་པ་གི་ངོས་ལེན་བྱེད་དགོས་ཡག་གི་ཁྲིམས་དང་ལུགས་བཀག་འགོག་ཅིག་ཡོད་མ་རེད་བ། ཁྲིམས་དང་ལུགས་སྲོལ་མེད་པ་མ་ཟད། བོད་རིགས་སྤྱི་མཐུན་ཚོགས་པ་ངོ་མ་གི་རྒྱུན་ལས་འདི་ཚོས་ཕྱོགས་གཉིས་ཆ་ལ་ངོས་ལེན་བྱས་ཡོད་མ་རེད་བ། ངོས་ལེན་མི་བྱེད་དགོས་ཡ་དེ་རྙོག་དྲ་གི་ནང་ལོགས་ལ་མི་ཚུད་ཡ་ཆེད་དུ་རེད་བ། བོད་རིགས་སྤྱི་མཐུན་ཚོགས་པ་རྙོག་དྲ་གི་ནང་ལོགས་ལ་མི་ཚུད་ཡ་ཆེད་དུ་རེད། དེ་ལམ་ངོ་མ་ངོས་ལེན་མི་བྱེད་པའི་ལམ་ཡོད་པ་ཡིན་ནའང་ལམ་དང་ལུགས་སྲོལ་དེའི་སྒང་ལ་འགྲོ་གི་ཡོད་མ་རེད། དེ་ལ་འགྱུར་བ་བཏང་ནས་དབུས་བུད་མེད་ལྷན་ཚོགས་ཀྱི་སྐད་ཆ་ག་རེ་བཤད་པ་ཡིན་ནའང་དེ་ལ་ཉན་གི་ཡིན་ཟེར་ནས། ད་ལྟ་དེ་འདྲ་བྱས་ནས་སྐད་ཆ་བཤད་ཡོད་རེད། མ་འོངས་པ་ལམ་དང་ལུགས་སྲོལ་དེ་འདྲ་གཏོར་བ་ཡིན་ན་དེ་ནས་དབུས་ནས་གི་སྒེར་གཅོད་བྱ་ག་རེ་བྱེད་ཀྱི་འདུག་དབུས་བུད་མེད་ལྷན་ཚོགས་དེ་ཚོས་ག་རེ་ངོས་འཛིན་བྱེད་ཤེས་རེད་དོ། དེ་ལམ་དང་ལུགས་སྲོལ་དེ་ཡག་པོ་མ་རེད། མང་གཙོ་ཡིན་པ་ཡིན་ན་མི་མང་གི་ཐག་བཅད་ནས་བདམས་པ་གི་ཚོགས་པ་དེ་ཁྲིམས་མཐུན་སྒང་ནས་གི་ཡར་འགྲོ་དགོས་རེད། ཁྲིམས་མཐུན་སྒང་ནས་གི་འགྲོ་མ་ཐུབ་པ་ཡིན་ན་འགག་སོང་བ་ཡིན་ན་དེ་ནས་དེ་ཁྲིམས་ལ་བརྟེན་ནས་གི་ཐག་བཅད་ཡ་རེད་མ་གཞི། སྒང་ནས་གི་བུད་མེད་ཚོགས་པ་གི་ཚོགས་གཙོ་ཁག་ཅིག་གི་ཐག་བཅད་ཡ་མ་རེད་བ། དེ་འདྲ་ཡིན་པ་ཡིན་ན་དེ་ནས་མང་གཙོ་སྒེར་གཅོད་ཅན་གྱི་ཆགས་བསྡད་ཡོད་རེད། དེའི་འགྲོ་སྟངས་དེ་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་གི་ཡིན། དེ་ནས་འདི་བསྟན་འཛིན་སྒྲོལ་མ་དེ་སྐད་ཆ་ག་རེ་བཤད་གི་འདུག་དེ་ང་ཚོ་ཉན་དགོས་རེད་བ། ཨ་ནི་དེ་རིང་དབུས་སྤྱི་ཁྱབ་བོད་བུད་མེད་ལྷན་ཚོགས་ཀྱི་སྐབས་13པའི་ཚོགས་གཙོའི་འདུག་སེ་ཡ་འདེམས་ཐོན་བྱུང་བ་ག་ཚོད། དམིགས་བསལ་ཚོར་སྣང་ཟེར་ནས་ནམ་རྒྱུན་ནས་སོ་སོ་འགན་ཞིག་འཁྱེར་གྱི་ཡོད་པའི་ཆ་ནས་དམིགས་བསལ་ཚོར་སྣང་དམིགས་བསལ་གང་མི་འདུག་ག་ཟེར་ན་ས་གནས་ལས་ཚོགས་གཙོ་དུས་ཡུན་མང་པོ་ཕྱིན་བསྡད་རེད། ཡ་2008ནས་ད་ལྟ་བར་དུ་ཅིག་བྱས་བསྡད་དེ་ཚོར་སྣང་མི་འདུག་ང་ཚོ་རང་ལས་འགན་ཞིག་རེད། བོད་པའི་བུད་མེད་ཅིག་ནས་སྡིངས་ཆ་ཞིག་རག་པའི་སྐབས་སུ་ལ་འཁྱེར་དགོས་རེད་ཟེར་ལབ་ཞིག་རེད་བ། སོ་སོའི་གི། ཁོ་བུད་མེད་ཀྱི་ཚོགས་པ་གི་ཚོགས་གཙོ་བདམས་པ་ཡིན་ནའང་དམིགས་བསལ་གྱི་ཚོར་སྣང་མི་འདུག་ཟེར་ནས་སྐད་ཆ་བཤད་ཀྱི་འདུག་ཚོར་སྣང་མེད་པ་ཡིན་ན་ཚོར་སྣང་མེད་མཁན་གྱིས་ག་འདྲ་བྱས་ནས་ཁོ་ཚོགས་གཙོ་བསྡད་ཀྱི་ཡོད་རེད། ཚོགས་གཙོ་བསྡད་པ་ཡིན་ན་ཚོར་བ་དགོས་རེད་བ། དེ་ཡག་གི་བསམ་བློ་དགོས་རེད་བ། འདུན་པ་དགོས་རེད་བ། འདུན་པ་དང་ཚོར་བ་མེད་པ་ཡིན་ན་དེ་ནི་ཚོགས་གཙོ་ལས་ཀ་ཡག་པོ་ལས་ཐུབ་ཀྱི་མ་རེད། རྒྱུ་མཚན་དེ་ལ་བརྟེན་ནས་ཚོགས་གཙོ་བསྡད་ནས་ཀྱི་དམིགས་བསལ་གྱི་ཚོར་བ་ཅིག་མེད་པ་ཡིན་ན་དགོངས་པ་ཞུ་དགོས་རེད་བ། དེ་ཞིག་ཡོད་མ་རེད། དེའི་སྐད་ཆ་ག་རེ་མཚོན་གྱི་ཡོད་རེད་ཟེར་བ་ཡིན་ན་རྫུན་མ་བཤད་ཀྱི་ཡོད་རེད། ཚུལ་འཆོས་བྱ་གི་ཡོད་རེད། ཚོགས་གཙོ་ཐོབ་པ་དེ་དགའ་བསྡད་ཡོད་རེད། དགའ་བ་ཙམ་ཞིག་མ་ཟད་ཁོ་རང་མོ་རང་དབང་ཆ་ལོངས་སྤྱོད་བྱ་གི་འདུག་དབང་ཆ་བེད་སྤྱོད་ལོག་པ་གཏོང་གི་འདུག་བེད་སྤྱོད་ལོག་པ་བཏང་ནས་གི་ད་ལྟ་ད་ནིའུ་ཡོག་ནས་གི་རྙོག་དྲ་ཆེན་པོ་ཞིག་ད་ལྟ་འགོ་བཙུགས་ཚར་བཞག་དེ་གི་ངས་བསམ་བློ་ཞིབ་མོ་བཏང་པ་ཡིན་ན། ང་ཚོ་བོད་པ་འདི་ཚོས་གཟབ་གཟབ་མ་བྱས་པ་ཡིན་ན། ད་གཟབ་གཟབ་ཟེར་ན་མི་འདུག་ད་སྡུག་ཤོས་འགྲོ་བ་ཡིན་ན། བཙན་བྱོལ་བོད་པ་འདི་རིམ་པ་བཞིན་དུ་ཁ་འཐོར་ས་རེད། ད་ག་ལེ་ཁ་འཐོར་ཡག་གི་རྟགས་མཚན་མང་པོ་བསྟན་དགོས་འདུག་ཁ་འཐོར་ཡག་གི་རྟགས་མཚན་མང་པོ་བསྟན་དགོས་འདུག་དེ་ནས་དེ་ཙམ་ཙམ་མ་ཟད། བཙན་བྱོལ་ནང་ལོགས་ནས་གི་མི་འབོར་དཔེ་ཉུང་རུ་འགྲོ་གི་འདུག་ད་ལྟ་བཙན་བྱོལ་ནང་ལོགས་ནས་གི་ཕལ་ཆེར་བཙན་བྱོལ་གི་བོད་པ་དེ་ཚོའི་མི་འབོར་གི་གྲངས་འབོར་བསམ་བློ་བཏང་པ་ཡིན་ན། བརྒྱ་ཆ་གི་35ནས་40བར་དུ་ལོ་50ཡན་གྱི་རེད། ལོ་50། ལོ་50གི་ཡན་ཡིན་པ་ཡིན་ན། ད་2050གི་ནང་ལོགས་ནས་གི་མི་དེ་ཚང་མ་མེད་པ་ཆགས་འགྲོ་རེད་བ། དེ་འདྲ་ཆགས་པ་ཡིན་ན་བཙན་བྱོལ་བོད་པ་གི་བརྒྱ་ཆ་གི་40དེ་མེད་པ་ཆགས་སོང་ཡོད་རེད། བརྒྱ་ཆ་གི་40མེད་པ་ཆགས་པ་ཡིན་ན་ད་ལྟ་སྐྱེས་པ་གི་སྤུ་གུ་གི་གྲངས་འབོར་དེ་ག་ཚད་རེད། བཙན་བྱོལ་བོད་པ་གི་གྲངས་འབོར་གི་བརྒྱ་ཆ་10་15ཟིན་ཡིན་པ་ཡིན་ན། ད་དེའི་ཚབ་དེ་བརྒྱ་ཆ་གི་10་15བཞག་གི་རེད་བ། དེ་བྱས་པ་ཡིན་ན་2050གི་ནང་ལོགས་ནས་གི་བཙན་བྱོལ་བོད་མིའི་མི་འབོར། བརྒྱ་ཆ་གི་30། 25ནས་30དེ་མེད་པ་ཆགས་ཚར་ད། དེ་འདྲ་བྱས་པ་ཡིན་ན་ད་ལྟ་འབུམ་གཅིག་དང་ཁྲི་ལྔ་ཡོད་པ་ཡིན་ན། ཕལ་ཆེར་ཁྲི་གཅིག་ཙམ་མ་ཞིག་མེད་པ་ཆགས་འགྲོ་གི་འདུག་ད་མ་འོངས་པ་ལོ་30གི་ནང་ལོགས་ནས། དེ་འདྲ་གི་གནས་ཚུལ་ཛ་དྲག་པོ་ཆགས་འདུག་དེ་ནས་རྒྱ་གར་དང་བལ་ཡུལ་དེ་ཚོ་ནས་གི་སྤྱིར་བཏང་མི་ཁྲི་བརྒྱད་མ་ཞིག་མི་འདུག་ཟེར་གི་འདུག་ད་དེའི་ནང་ལོགས་ནས་གི་དགེ་འདུན་པ་མང་པོ་ཡོད་རེད། དེ་ནས་ཆང་ས་མ་རྒྱག་མཁན་མང་པོ་ཡོད་རེད་བ། དེ་ཚོ་ཚང་མ་ལ་སྤུ་གུ་སྐྱེ་ཡ་ཡོད་མ་རེད་བ། སྤུ་གུ་མེད་མཁན་ཡོད་རེད་བ། ཆང་ས་བརྒྱབ་པ་ཡིན་ན་མི་རྐྱང་མི་རྐྱང་དེ་འདྲ་ཡོད་རེད་བ། ད་དེ་འདྲ་ཞིག་བསྡུར་བ་ཡིན་ན་མ་འོངས་པ་2025། 2050གི་ནང་ལོགས་ནས་གི་རྒྱ་གར་ནང་ལོགས་ནས་གི་ཕལ་ཆེར་བོད་པ་གི་མི་ཁྲི་བཞི་མ་ཞིག་ལྷག་ས་མ་རེད་ད། ད་ནི་2070 དེ་བ་ལ་ཕལ་ཆེར་མི་ཁྲི་གཉིས་མ་ཞིག་ལྷག་ས་མ་རེད། རྒྱ་གར་ནང་ལོགས་ནས་གི་བོད་པ་གི་མི་ཁྲི་གཉིས། རྒྱ་གར་བལ་ཡུལ་དེ་ཚོ་ནང་། དེ་ནས་རིམ་པ་བཞིན་དུ་ད་དེ་འདྲ་གཅིག་གི་ས་ཟིན་ཐུབ་ཀྱི་མ་རེད་བ། རིམ་པ་བཞིན་དུ་རྫོགས་ཡ་རེད་ཀྱང་། དེ་འདྲ་ང་ཚོ་དུས་སུ་ཕུགས་རྒྱང་རིང་བོ་བསམ་བཏང་པ་ཡིན་ནའང་ཆ་ཆེ་དེ་དཔེ་དེ་ནོར་རྒྱག་རེད་བ། ཉེན་ཁ་ཞེ་པོ་དང་ཛ་དྲག་པོ་ཞེ་པོ་ཆགས་འདུག་ད་དེ་འདྲ་གི་ནང་ལོགས་ནས་གི་ང་ཚོ་ནང་ལོགས་ནས་གི་ཤོག་ཁག་བསྒྲིགས་ནས་དཔུང་བསྒྲིགས་ནས་དེ་འདྲ་དཔེ་དེ་དབང་ཆ་འཐབ་རྩོད་བྱས་ནས་ཤུགས་ཆེན་པོ་དེ་འདྲ་བྱེད་དགོས་མི་འདུག་མེད་ཀི་མེད་ཀི་ལ་ཡང་ ད་ལྟ་རེད། དར་ནག་ཚོགས་པ་ལ་དབང་ཆ་ཤོར་བ་ཡིན་ན། དར་ནག་ཚོགས་པ་མང་ཆེ་ཤོས་ལྐུགས་པ་ཡོད་རེད་ད། བོད་མི་རིགས་ཟེར་ནས་བསམ་གཏོང་གི་མ་རེད། དབང་ཆ་དང་སོ་སོའི་དབང་ཆ་དང་ཐོབ་ཐང་མ་གཞི་གཞན་པ་བསམ་གཏོང་གི་མ་རེད། དེ་ནི་ཁོ་རང་ཚོ་མང་ཆེ་ཤོས་ལྐུགས་པ་ཆགས་བསྡད་ཡོད་རེད། གླེན་པ་བཟོས་ཚར་རེད། ཨེ་ལོན་མཱ་སི་ཁི་དེ་འདྲ་སྐད་ཆ་བཤད་འདུག་མི་ཟེར་བ་དེ། ཨེ་ལོན་མཱ་སི་ཁི་ད་ལྟ་འཛམ་བུ་གླིང་གི་ཉ་རྒན་ཆེ་ཤོས་དེ་གི་ག་རེ་སྐད་ཆ་བཤད་ཀྱི་འདུག་ཟེར་བ་ཡིན་ན། ངས་ཁ་སང་མཐོང་སོང་རེད་བ། ད་དངོས་གནས་ཧ་ལས་ཤིག་དེ་འདྲ་རེད་ཤག་ཁོ་སྐད་ཆ་བཤད་སྟངས་དེ། ཁོས་སྐད་ཆ་ག་རེ་བཤད་འདུག་ཟེར་བ་ཡིན་ན། མི་ཟེར་ཡ་དེ་གླེན་པ་བརྗོད་ཡ་དེ་ལས་སླ་པོ་ཞེ་པོ་ཅིག་ཡོད་རེད། མི་གླེན་པ་དང་ལྐུགས་པ་བརྗོད་ཡ་དེ་ལས་སླ་པོ་ཞེ་པོ་ཅིག་ཡོད་རེད། གླེན་པ་དང་ལྐུགས་པ་བརྗོད་ལས་ཞུ་ལ། ད་ནི་དེ་ལ་ཡང་བསྐྱར་འགྱུར་བ་གཏོང་བཟོ་ན་ཡོང་གི་མ་རེད། Impossible ལ་ད། Impossible to convince them. It is easy to fool people. དངོས་གནས་དེ་ལ་ད་ཧ་ཅང་བདེན་པ་རེད་ཤག་ད་ང་ཚོ་བོད་པ་མང་པོ་ཞིག་གིས་དངོས་གནས་བསམ་བློ་ཞིབ་མོ་བཏང་ནས་ཡོང་པ་ཡིན་ན་ཧ་ཅང་ང་ཚོ་ལྐུགས་པ་ཆགས་འདུག་ཕུགས་རྒྱང་རིང་པོ་དེ་བསམ་བློ་བཏང་ན། 2050་ཟེར་བ་ཡིན་ན། ད་ལོ་ག་ཚོད་ཡོད་རེད། 28་མ་གཞི་མི་འདུག 28 27་ཙམ་མ་གཞི། དེ་ནང་ལོགས་ནས་ང་ཚོ་ཕལ་ཆེར་མི་འབོར་གོ་བརྒྱ་ཆ་གི་40་དེ་མེད་པ་ཆགས་སོང་བ་ཡིན་ན། རྒྱ་བལ་འབྲུག་གསུམ་ནང་ལོགས་ནས་བོད་པ་ཁྲི་བཞི་མ་གཏོགས་མེད་པ་ཆགས་སོང་བ་ཡིན་ན་ག་འདྲ་རེད། ད་ནི་ཡང་བསྐྱར་2070། ལོ་40་རྗེས་ནས། ཡང་བསྐྱར་ལོ་40་རྗེས་ནས། རྒྱ་བལ་འབྲུག་གསུམ་ནང་ལོགས་ནས་བོད་པ་ཕལ་ཆེར་ཁྲི་གཉིས་མ་གཞི་ལྷག་ས་མ་རེད། ངས་གོང་ནས་ཞུས་པ། ད་རྒྱ་བལ་འབྲུག་གསུམ་ཕར་བཞག་ང་ཚོ་བོད་ཀྱི་ནང་ལོགས་ནས་ཡིན་པ་ཡིན་ནའང་། དེ་ཨ་མདོ་གི་ཁྲི་བ་ལ་ཁ་ཆེ་དཔེ་ཤུགས་ཆེན་པོ་ཞིག་ཡོད་ཀྱི་རེད་བ། ད་ད་ནི་ངེད་མ་ཡིན་ན་རྒྱ་ནག་གི་ཆ་ལྡན་སྤུ་གུ་གཅིག་ཡ་བཀག་ཡོད་རེད་བ། དེ་གི་དུས་སུ་ཉུང་རུ་བཏང་ཡོད་རེད་མ་གཞི། ཁ་ཆེ་གི་མི་འབོར་དེ་ཞེ་པོ་འཕར་གི་འདུག་དེ་ནི་ང་ཚོ་བོད་པ་གི་མི་འབོར་དེ་མར་ཆག་སོང་བ་ཡིན་ན། ས་ཆ་སྟོང་པ་རེད་བ། ས་ཆ་སྟོང་པ་ཡིན་ན་མི་འབོར་ཡོང་མཁན་དེ་ཁྱི་འགྲོ་རེད་བ། ང་ཚོ་ནང་མི་གཅིག་ཡིན་པ་ཡིན་ནའང་གྲོངས་སོང་བ་ཡིན་ན། ཁང་པ་ལ་བདག་པོ་མེད་པ་ཡིན་ན། གཞུང་ཡིན་ན་འདྲ་གི་འདུག་ཁྲིམས་ནས་སུ་ཡིན་ན་འདྲ་གི་འདུག་དེ་བདག་པོ་རྒྱག་པའི་ཁྱི་འགྲོ་རེད་བ། ཡང་མིན་ན། བདག་པོ་རྒྱུ་ནོར་ཡག་པོ་ཅིག་མེད་པ་ཡིན་ན་གཏོར་ནས་གི་ས་ཆ་འཕྲོ་བརླག་ནས་གི་དཔེ་ཅིག་མེད་པ་གཏོང་གི་རེད་བ། དེ་སྒང་ནས་བསམ་བློ་བཏང་པ་ཡིན་ན་ང་ཚོ་དཔེ་གྱོང་གི་རག་འདུག་ད་ཆོས་སྒང་ནས་ཡིན་ན་ད་ག་ནང་བཞིན་དུ་རེད། ཆབ་སྲིད་སྒང་ནས་ཡིན་ན་ད་ག་ནང་བཞིན་དུ་རེད། མི་ཁ་ཅིག་མ་རེད་མ་རེད་མ་རེད། དེ་མི་རིགས་རིང་ལུགས་ཀྱི་བསམ་བློ་རེད། མི་འབོར་འཕེལ་ཡ་དང་སྤེལ་ཡ་དེ་མི་རིགས་རིང་ལུགས་ཀྱི་བསམ་བློ་རེད་མ་གཞི། ཆོས་ལ་ཕན་ཐོགས་ཡོད་མ་རེད་འགྲོ་འགྲོ་ཟེར་གྱི་འདུག་དེ་ལྟར་མ་རེད་ད། བོད་པ་ད་ལྟ་ནང་པ་སངས་རྒྱས་ཆོས་ལུགས་པ་རེད་མང་ཆེ་ཤོས་ཟེར་གྱི་འདུག་བརྒྱ་ཆ་99་དེ། ད་99་ཟེར་ན་ཧ་གོ་མེད། 95་འདྲ་བོ་ཚོ་ཡིན་གྱི་རེད་བ། བོད་པ་གི་མི་འབོར་མར་ཆག་སོང་བ་ཡིན་ན་བོད་ཀྱི་ནང་བསྟན་དར་སྤེལ་གཏོང་མཁན་དེ་མི་འབོར་མར་ཆག་གི་ཡོད་རེད་བ། དེ་མེད་པ་ཡིན་ན་དེ་ནི་བོད་ཀྱི་ནང་བསྟན་རྩ་བ་ཁོ་རང་བརླག་ཚར་བ། དེ་གི་བོད་པའི་ནང་བསྟན་རྒྱུན་རིང་པོ་འཕེལ་ལ་བསམ་བློ་གཏོང་མཁན་ཅིག་ཡིན་པ་ཡིན་ན་ཡང་། མི་འབོར་མར་གྲངས་ཉུང་ཆགས་ཀྱི་ཡོད་པ་འདི་གི་ང་ཚོ་ལ་ཞེ་པོ་གནོད་ཀྱི་ཡོད་རེད། ད་ད་ལྟ་ང་ཚོ་དེ་མཇུག་འབྲས་ཟེར་ན་མི་འདུག་ད་ལྟ་ད་ངས་ཚོ་ཧ་གོ་གི་འདུག་བཙན་བྱོལ་ནང་ལོགས་ནས་གི་ད་མི་འབོར་ཉུང་རུ་འགྲོ་བ། མི་འབོར་དཀའ་ངལ་ཡོད་པ་དེ་གི་ང་ཚོ་ཧ་གོ་གི་འདུག་ཡོད་ཀི་ལོ་ཀི་ལ་ཡང་ད་ལྟ་དེ་ད་མི་རྒན་པ་དེ་ཚོ་ཟེར་གི་རེད་བ། ད་མི་ང་ཚོ་ལོ་དཔེ་དེ་ད་སྤྱིར་བཏང་ལོ་35 40་ཡར་བརྒལ་སོང་བ་ཡིན་ན་ཀླད་པ་དེ་འགྱུར་བ་གཏོང་ཡ་དཔེ་དཀའ་ལས་ཁག་པོ་རེད་འདུག་ལྷག་པར་དུ་50 60་ན་ཡིན་པ་རེད། ད་འགྱུར་བ་གཏོང་ཡ་ཡོད་མ་རེད་བ། དེ་གི་ཉེ་ཆར་ད་ཉེ་ཆར་མ་རེད། སྤྱིར་བཏང་ཨེ་ལོན་མཱ་སི་ཁི་གི་ད་ཡང་བསྐྱར་སྐད་ཆ་བཤད་དུས་ད་ངེས་མ་ངེས་མ་ཁོས་སྐད་ཆ་ག་རེ་བཤད་ཀྱི་འདུག་ཟེར་བ་ཡིན་ན། མི་རྒན་པ་དེ་ཚོ་གྲོངས་དགོས་རེད་མ་གཞི་མ་གྲོངས་པ་ཡིན་ན། འཛམ་གླིང་ཡར་རྒྱས་འགྲོ་ཐུབ་ཀྱི་མ་རེད། གསར་གཏོད་བྱེད་ཐུབ་ཀྱི་མ་རེད། གང་ཡིན་ཟེར་བ་ན་ཀླད་པ་ངན་པ་རྐྱང་རྐྱང་ཟིན་ནས་ཀླད་པ་ལ་འགྱུར་བ་གཏོང་ག་ཉན་གི་མ་རེད་ཟེར་ནས་ཁོས་དེ་འདྲ་ཞིག་སྐད་ཆ་བཤད་འདུག་ཕྱོགས་གཅིག་ནས་བདེན་པ་འདྲ་བོ་རེད། ད་ངས་ག་རེ་ཞུ་འདོད་ཡོད་ཟེར་བ་ཡིན་ན། ང་ཚོ་བོད་པ་གི་མ་འོངས་པ་དེ་ཧ་ཅང་ཛ་དྲག་དང་མི་སྣ། མི་རིགས་གནས་མི་གནས་དེ་འདྲ་དཀའ་ངལ་ཆགས་བསྡད་ཡོད་རེད་བ། དེ་འདྲ་གི་དཀའ་ངལ་ཆགས་ཀྱི་ལ་ཡང་ཆགས་ཀྱི་ལ་ཡང་ང་ཚོ་ནང་ཁུལ་ནས་གི་དཔེ་དེ་དྲང་མོ་ཁྱོན་ནས་བཞག་གི་མི་འདུག་དྲང་མོ་མ་བཞག་པ་དེ་ང་ཚོ་མི་རེ་ཟུང་ནོར་བ་མ་རེད། ང་ཚོ་ཉི་མ་གི་ལམ་དང་ལུགས་སྲོལ་དང་ནོར་ཚར་རེད། ད་གི་ང་ཚོ་ཐོག་མ་དེ་གི་བཟོ་བཅོས་རོགས། ད་ ད་ལྟ་ང་ཚོ་དེ་ཉན་ཤ་ར་ལུག་ཟེར་ན་མི་འདུག་ད་ང་ཚོ་པ་དཔེ་མང་པོ་ལྟ་བ་མཁྲེགས་པོ། ཁོ་རང་ཚོ་བསམ་བློ་ནས་ཀ་དཔེ་དེ་ཁོ་རང་ཚོ་དཔེ་དེ་དབང་ཆ་ཟིན་ནས་ཁོ་རང་ཚོ་དང་ལྟ་བ་མི་མཐུན་པ་ཚང་མ་མེད་པ་བཏང་ནས་རྩ་མེད་བཏང་པ་ཡིན་ན། དེ་ནི་དཀའ་བ་མ་འགྱུར་བར་དུ་ཁོ་རང་ཚོས་མུ་མཐུད་དུ་དབང་ཆ་ཟིན་ནས་ཁོ་རང་ཚོའི་གི་ལྟ་བ་གི་ལངས་ཕྱོགས་དེ་གི་བོད་པ་གི་སྤྱི་ཚོགས་ལ་དབང་སྒྱུར་བྱས་ནས་འགྲོ་དགོས་ཡིན་བསམ་པའི་དེ་འདྲ་གི་བསམ་བློ་ཅིག་འདུག་དེ་བསམ་བློ་ལྐུགས་པ་ཡིན་པ་ལྟར། གང་ཡིན་ཟེར་བ་ཡིན་ན། ང་ཚོ་བོད་མི་རིགས་ཀྱི་སྤྱི་དང་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་དེ་འདྲ་གནས་ཡ་ལ་དཀའ་ལས་ཁག་པོ་དང་གནས་ཐུབ་དང་མི་ཐུབ་དེ་འདྲ་གི་དཀའ་ངལ་ཅན་ཅིག་ལ་ཆགས་བསྡད་ཡོད་རེད། དེ་འདྲ་གི་ནང་ལོགས་ནས་ཁོ་རང་ཚོའི་དཀའ་བ་མ་འཇིགས་པ་དང་བོད་པ་ལ་དབང་སྒྱུར་བྱེད་ཡ་དེ་འདྲ་བསམ་བློ་ལྐུགས་དྲགས་རེད། ཁོ་རང་ཚོ་དབང་སྒྱུར་བྱས་པ་དེ་གི་བོད་པ་ལ་ཕན་ཐོགས་པ་ནི་ཡག་པོ་རེད་ད། རྒྱབ་སྐྱོར་ག་རེ་ཡིན་པ་ཡིན་ན། བོད་པ་ལ་ཕན་ཐོགས་ཀྱི་མ་རེད། ད་ལྟ་དེ་སྤེན་པ་ཚེ་རིང་སྲིད་སྐྱོང་ཆགས་པ་དང་མཉམ་པོ་གི་ད་ང་ཚོ་བོད་པ་ཕྱིར་འགྲོ་ནས་གྲོས་ཚོགས་ལ་བཙན་འཛུལ་བྱས་ནས་ཁྲིམས་ཁང་གཏོར་སོང་། ཁྲིམས་ཁང་ལ་བཙན་འཛུལ་བྱས་སོང་། གྲོས་ཚོགས་བཅོམ་ཡོད་རེད། ཁྲིམས་ཁང་ལ་བཙན་འཛུལ་བྱས་ནས་བཀག་བསྡད་ཡོད་རེད། གྲོས་ཚོགས་རྦད་དེ་བཅོམ་ཡོད་རེད། བཅོམ་པ་དེ་ག་རེ་ཟེར་གྱི་ཡོད་ན། གྲོས་ཚོགས་རྦད་དེ་བཅོམ་ནས་ཡང་བསྐྱར་ཚོགས་ཀྱི་ཡོད་མ་རེད། ཚོགས་མི་བཅུག་མཁན་སུ་རེད། ད་ང་ཚོ་བར་བ་ནུབ་ཕྱོགས་དུ་ནས་བཅའ་ཁྲིམས་ལ་བསྐྱར་བཅོས་གཏོང་གི་ཡིན། ཁྲིམས་ཞིབ་པ་གསར་པ་བསྐོ་གི་ཡིན་ཟེར་ནས་གི་ཟླ་བ་ཕལ་ཆེར་དང་། དེ་ནས་དེའི་རྒན་པ་དང་གསར་པ་དེ་ཚོ་མི་བརྒྱད་ཅིག་གི་ས་ཡིག་བརྒྱབ་འདུག་ཚོགས་ཀྱི་ཡོད་མ་རེད། དེ་ནས་དེ་ལ་ཁ་གཡར་ནས་གི་དམ་བཅའ་ཕུལ་ས་མི་འདུག་ཟེར་ནས་གི་ཁྲིམས་ཞིབ་པ་རྫུན་མ་མར་ཕུད་བཞག་པ་དེ་ཚོས་གྲོས་ཚོགས་མར་ཕུད་བཞག་པ་དེ་ཚོས་ཡར་ཁྲིད་ཡོང་། ཁྲིམས་ཁང་ལ་བཙན་འཛུལ་བྱས་ནས་ཡར་བཞག་ཚར། ད་སྤེན་པ་ཚེ་རིང་ལ་འོས་ཤོག་བཏང་ནས་འདི་འདྲ་རེད། ད་ང་ཚོ་པ་ང་ཚོ་ལམ་ཁ་ཡག་པོ་ཁྲིད་གི་འདུག་མང་གཙོ་ལ་བཙན་འཛུལ་ཡིན་གི། མི་མང་གི་བདམས་པ་གི་སྤྱི་འཐུས་ཡིན་པ་ཡིན་ནའང་ལག་པ་ནས་དབང་ཆ་འཕྲོག་གི་འདུག་དེ་ནས་ནིའུ་ནས་གི་ད་ང་ཚོ་པ་གི་ནིའུ་གི་ད་ང་ཚོ་པ་གི་སྤྱི་འཐུས་དེ་ཚོ་བདམས་ཡོད་རེད། ད་རྒྱུན་ལས་དེ་ཚོ། ཤུགས་ཆེ་ནས་གི་ཡང་ནིའུ་ནས་གི་ཡ་མཚན་ག་འདྲ་ཅིག་ནས་གི་ཤོག་ཁག་གཞན་པ་དེ་ཚོས་སོ་སོ་གི་མི་བདམས་མ་ཐུབ་པ་རེད། དེ་འཐུས་ཤོར་རྒྱ་ཆེན་པོ་རེད། ད་ཤུགས་ཆེ་ནས་ཡོང་ནས་སྡུག་ཅག་འདྲ་བོ་རེད། སོ་སོ་མི་བདམས་མ་ཐུབ་པ་ཡིན་ན། ནིའུ་ནས་གི་ད་ང་ཚོ་པ་བདམས་ཡོད་རེད། ད་ང་ཚོ་པ་ག་རེ་ཆགས་འདུག་ག་རེ་ཆགས་འདུག་བདམས་ནས་རྒྱུན་རིང་པོ་འགྲོ་ཡོད་མ་རེད་བ། བུད་མེད་ཚོགས་པ་ནང་ལོགས་ལ་ཡང་བསྐྱར་རྙོག་དྲ་ལངས་སོང་བ། ད་ང་ཚོ་པ་བུད་མེད་ཚོགས་པ་དེ་ངོས་ལེན་བྱས་སོང་། ད་རྙོག་དྲ་འགོ་ཚུགས་ཚར། ད་ང་ཚོ་པ་དེ་དབང་ཆ་གཅིག་སྡུད་རེད་ལུས་པ་དང་སྒེར་གཅོད་པ་སྟོབས་ཤུགས་ཁྲག་བཟང་དུ་མ་ཞིག་རྩ་བ་ནས་ཡིད་ཆེས་ཀྱི་མ་རེད། ད་གཞན་པ་ལ་དངོས་གནས་ཡིད་ཆེས་མ་རེད། དེ་ཚོས་ང་ཚོ་བོད་པ་གི་ལམ་ཁ་ཡག་པོ་ཅིག་ལ་རྩ་བ་ཉིད་ནས་ཁྲིད་ཀྱི་མ་རེད། རྒྱུ་མཚན་དེ་ལ་བརྟེན་ནས་ངས་བོད་མི་རིགས་ཁེ་ཕན་ཆེད་དུ་ད་ང་ཚོ་པ་ལ་དགག་པ་རྒྱག་གི་ཡོད། ད་ང་ཚོ་པ་ལེ་བར་གི་ལྟ་གྲུབ། ཕི་ལོ་སོ་ཕི་ཟེར་གི་འདུག་བ། ཚན་གྲུབ་མཐའ་དེ་དགག་པ་རྒྱག་གི་ཡོད། དེ་ལྟར་དུ་འགྲོ་བ་ཡིན་ན་ང་ཚོ་བོད་པ་ལ་རྩ་བ་ཉིད་ནས་རེ་བ་ཡོད་མ་རེད། དཀོན་མཆོག་ཡོད་མ་རེད། འོ་དེ་འདྲ་ཡིན་པ་སོང་ཙང་ཡིན། དེ་ནས་ད་གནས་སྐབས་ཀྱི་འོ་ད་དེ་འདྲ་ཡིན། ད་དེ་རིང་སྐད་ཆ་མདོར་བསྡུས་དེ་འདྲ་འགྲོ་བཞིན་ཤིན་ཏུ་ཆེ་སོང་། དེ་ནས་འདི་ངས་བསམ་བཏང་པ་ཡིན་ན་ད་ལྟ་གསལ་པོ་ཧ་གོ་མ་སོང་། ངས་སྐད་ཆ་དྲིས་མེད། ནིའུ་གི་བུད་མེད་ཚོགས་པ་གི་ཕལ་ཆེར་ཨ་རི་ནས་གི་དེབ་སྐྱེལ་བྱེད་རྒྱུ་རེད་བ། ཁྲིམས་ཐོག་ནས་གི་དེབ་སྐྱེལ་བྱས་ཡོད་པ་འདྲ་བོ་བཟོ་ལྟ་ཅིག་འདུག་སྐད་ཆ་ཞིག་དང་ལྟ་བ་ཡིན་ན། དེབ་སྐྱེལ་བྱས་ཡོད་པ་ཡིན་ན་དེབ་སྐྱེལ་ཡི་གེ་འདི་ད་ལྟ་འདི་ཕུར་བུ་ལྷ་མོ་དེ་ཚོ་ལག་པ་ནས་ཡོད་ས་རེད། དེ་བ་ཡིན་ན་ཁྲིམས་ཐོག་ནས་ཁོ་རང་ཚོ་ཨ་རིའི་ཁྲིམས་ཐོག་ནས་ཁོ་རང་ཚོ་བུད་མེད་ཚོགས་པ་རེད་འདུག་བུད་མེད་ཚོགས་པ། དེ་ནས་གཞན་པ་འདི་ཚོས་ག་ཚོད་དཔུང་བསྒྲིགས་པ་ཡིན་ནའང་མ་དྲང་བ་ག་ཚོད་ཡིན་ན་ཡང་ནུས་པ་མི་འདུག་དེ་ནས་ཕྱོགས་གཉིས་ཀ་ལ་ནིའུ་ནས་གི་བུད་མེད་ཚོགས་པ་གི་བུད་མེད་ཚོགས་པ་གཉིས་ཆ་ལ་ཕྱོགས་གཉིས་ཆ་གི་རྒྱབ་སྐྱོར་འདུག་ད་འདི་དཀའ་ངལ་དེ་དཔེ་དེ་ད་ནང་སྒེར་གཅོད་བྱས་ནས་གི་དབང་ཆ་གི་སྟོབས་ཤུགས་ངོས་ནས་གཞན་པ་དེ་ཚོས་འབུར་འཇོམས་བྱེད་ཀྱི་ཡིན་ཟེར་གི་འདུག་དཔེ་དེ་རྩ་མེད་གཏོང་དགོས་ཟེར་གི་འདུག་དེ་ད་ཡོང་གི་མ་རེད། དེ་ཡོང་པ་ཡིན་ན་དེ་ནས་བོད་མི་རིགས་ཚར་རེད་བ། ད་མ་འོངས་པ་སྒེར་གཅོད་བྱེད་མཁན་ཤུགས་ཆེ་རུ་འགྲོ་གི་རེད་བ། བོད་པའི་སྤྱི་ཚོགས་ནང་ལོགས་ནས་གི་སྒེར་གཅོད་བྱས་པ་ཡིན་ན་བྱ་ས་ཅིག་འདུག་བསམ་ནས་མིག་དཔེ་སྡུག་ཅག་བསྟན་ཚར་རེད། དེ་བསྟན་ན་འགྲོ་བ་ཡིན་ན་ང་ཚོ་ལ་རྩ་བ་ཉིད་ཀྱི་རེ་བ་ཡོད་མ་རེད་ད། མ་འོངས། འོ་དེ་འདྲ་ཡིན། དེ་ནས་འདི། ཆོ་མེད་པ་གི་དེ་འདྲ། མི་འབོར་འཕེལ་རྒྱས་བཏང་ཡ་འདི་ད་སྤྱིར་བཏང་ད་དེང་སང་བ་སྤྱི་ཚོགས་ནང་ལོགས་ནས་གི་དཀའ་ངལ་འདུག་དཀའ་ངལ་ཡོད་པ་ཡིན་ནའང་ད་གཙོ་བོ་དེ་བོད་པ་གི་མི་དེ་ཚོ་ཁྱིམ་ཚང་སྐྱོང་མཁན་དང་ཆང་ས་རྒྱག་མཁན། ཆང་ས་རྒྱག་མཁན་ལ་རིན་ཐང་སྤྲད་ཡ་དང་ཁྱིམ་ཚང་སྐྱོང་མཁན་ལ་རིན་ཐང་སྤྲད་ཡ། སྤུ་གུ་ཡོང་མཁན་ལ་གཅིག་གཅིག་རོགས་པ་བྱས་ནས་རིན་ཐང་སྤྲད་ཡ་དེ་ཧ་ཅང་གལ་ཆེན་པོ་ཞིག་རེད། ང་ཚོ་བོད་པ་གི་ངོ་མ་སྲོལ་རྒྱུན་ནང་ལོགས་ནས་གི་འཁོར་བ་སྐྱོང་པ་ཡིན་ན་ཆང་ས་རྒྱག་པ་ཡིན་ན་སྡིག་པ་བསགས་ཀྱི་ཡོད་རེད། མི་རྐྱང་བསྡད་པ་ན་ཡག་ག་རེད་ཟེར་ནས་དེ་འདྲ་གི་ལྟ་ཚུལ་ཅིག་ཡོད་རེད་པ། སྤུ་གུ་སྐྱེས་ན་སྡུག་པ་རེད་ཟེར་གྱི་ཡོད། ཁོ་ཡིན་ན་འཁོར་བ་ཡང་བསྐྱར་རྒྱུན་མཐུད་དུ་སྤེལ་གྱི་ཡོད་རེད། མི་འབོར་རྒྱུན་མཐུད་དུ་སྤེལ་ཡ་ན་འཁོར་བ་རྒྱུན་མཐུད་ནས་སྐྱོང་གི་རེད། འཁོར་བ་རྒྱུན་མཐུད་ནས་སྐྱོང་པ་ཡིན་ན་སྡིག་པ་རྒྱུན་མཐུད་ནས་བསགས་གི་རེད། སྡིག་པ་རྒྱུན་མཐུད་ནས་མུ་མཐུད་དུ་བསགས་པ་ཡིན་ན། དེ་ནས་རྣམ་སྨིན་ལས་ངན་པ་བསགས་གི་རེད། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་གི་དཔེ་དེ་སྤུ་གུ་མ་སྐྱེས་ནས་གི་སྤུ་གུ་མེད་མཁན་དེ་ཚོ་ཡག་ག་ཚག་རེད་བ། དེ་གོམས་གཤིས་དེ་རྩ་བ་ཡིན་ན་འགྲིག་གི་ཡོད་མ་རེད། མི་འབོར་དར་སྤེལ་གཏོང་དགོས་པ་ཡིན་ན་ཐེངས་དང་པོ་དེའི་ལྟ་གྲུབ་དང་གྲུབ་མཐའ་བོད་པ་གསོད་མཁན་དང་ད་བོད་པ་མེད་པ་གཏོང་མཁན་དང་བོད་པའི་ཆོས་ལུགས་མེད་པ་གཏོང་མཁན་རེད། ཐུག་བུ་ཅང་རིན་པོ་གིས་བོད་པའི་མི་རིགས་ཡང་མེད་པ་གཏོང་མཁན་རེད། དེའི་ལྟ་གྲུབ་མེད་པ་གཏོང་དགོས་རེད། དངོས་གནས་འདྲ། གང་ཡིན་ཟེར་བ་ན་མི་མེད་པ་ཡིན་ན་དེ་ནི་ཁག་པོ་ཅིག་ཡོད་མ་རེད། དགེ་འདུན་ཆོས་འཕེལ་དེ་འདྲ་གསུང་ཡ་ཅིག་ཡོད། འཇིག་རྟེན་ཁམས་ནི་གི་མི་མེད་པ་ཡིན་ན་དེ་ནི་མི་ཟེར་ཡ་དེ་རི་ལུང་སྟོང་པ། ས་ཆ་ཚང་མ་རི་ལུང་སྟོང་པ་རེད་ཟེར་ཡ་དེ་འདྲ་ཅིག་ཡོད་ད་ནང་དང་། རི་ལུང་སྟོང་པ་ཡིན་ན་དེ་ནི་རྒྱལ་ཁབ་སྟོབས་ཆེན་པོ་དང་མི་འབོར་མང་ཤོས་དེ་ཚོས་ཁྱེར་འགྲོ་དང་བདག་པོ་རྒྱབ་ནས། ད་ལྟ་རྒྱལ་ཁབ་སྟོབས་ཆེན་པོ་དེ་ཚོས་དཔེ་དེ་གླིང་ཕྲན་ཆུང་ཆུང་མི་མེད་ས་དེ་ཚོ་ལ་ཡང་ཁོ་ཚོས་དཔེ་དེ་ངའི་ཡིན་ཕར་ཕྱོགས་ངའི་ཡིན་ཟེར་ནས་དེ་འདྲ་བྱས་ནས་འཁྲུག་པ་རྒྱག་གི་འདུག་མི་ཡོད་མ་རེད། ད་ཡིན་ནའང་མི་སྡེ་ཁོ་རང་ཐུག་གི་ཡོད་མ་རེད། དེ་འདྲ་གི་གླིང་ཕྲན་ཆུང་ཆུང་ལ་རྩོད་པ་རྒྱག་གི་ཡོད་རེད། ད་བོད་པ་གི་ས་ཆ་དེ་འདྲ་འདྲ་བོ་ཡིན་པ་ཡིན་ན་ད་དཔེ་དེ་ཡིན་པ་རེད་པ། ཕར་ཕྱོགས་ནས་གི་དབུས་ནས་གི་རྒྱ་མི་ཟེར་ནས་གི་དེ་འདྲ་མི་འབོར་ཆེན་པོ་ཅིག་ཡོད་རེད། ཕར་ཕྱོགས་ནས་ཁ་ཆེ་དེ་ཚོས་བོད་པ་གི་བྱང་ཕྱོགས་ནས་བྱང་ཤར་མཚམས་ཟེར་གི་རེད་པ། ད་བྱང་ཕྱོགས་དང་བྱང་ཤར་མཚམས་ཁ་ཆེ་གི་མི་འབོར་ཤུགས་ཆེན་པོ་ཅིག་ཡོད་རེད། བོད་པ་ཉུང་བར་ཕྱིན་པ་ཡིན་ན་ཐུགས་རྗེ་ཆེ་ད་ཆགས་བསྡད་ཡོད་རེད། ཁོ་རང་ཚོ་ལ་ས་ཆ་ལ་བ་རག་གི་ཡོད་རེད་པ། འོ་དེ་འདྲ་ཡིན་པ་རྒྱུ་མཚན་ལ་བརྟེན་ནས་འདི་བོད་པ་གི་མི་འབོར་ཡར་རྒྱས་གཏོང་དགོས་པ་ཡིན་ན་ཁྱིམ་ཚང་སྐྱོང་ཡ་དེ་ལ་རིན་ཐང་སྤྲད་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ནུབ་ཕྱོགས་པ་དེ་ཚོས་ཁྱིམ་ཚང་སྐྱོང་ཡ་ལ་གལ་ཆེན་པོ་ཞེ་པོ་བརྩི་གི་འདུག་ཁྱིམ་ཚང་སྐྱོང་མཁན་དེ་ཚོ་རྒྱལ་ཁབ་དང་སྲིད་གཞུང་དེ་ཚོས་དཔེ་དེ་སྤུ་གུ་སྐྱེས་པ་ཡིན་ན་སྤུ་གུ་ལ་དམིགས་བསལ་གི་པེ་ཤ་སྤྲད་ཡ་དང་། ཨ་མ་འདྲ་བོ་ཡིན་པ་ཨ་མ་གཅིག་པོ་ཡིན་པ་ཡིན་ན་སིང་གལ་མ་དར་ཟེར་གི་འདུག་སིང་གལ་མ་དར་ཡིན་པ་ཡིན་ན། པེ་ཤ་ཐེབས་པ་རག་ཡ་དེ་འདྲ་རག་གི་འདུག་དཔེར་ན་ང་བསྡད་སའི་རྒྱལ་ཁབ་འདི་འདྲ་བོ་ཡིན་པ་ཡིན་ནའང་སྤུ་གུ་གཅིག་སྐྱེས་པ་ཡིན་ན་ཡོ་རོབ་གི་11000ལྷག་ཙམ་རག་གི་ཡོད་རེད། སྤུ་གུ་གཅིག་ལ་གཞུང་གི་འདི་འདྲ་རོགས་པ་བྱེད། ཕ་མ་གཉིས་ཆ་ཡོད་ན་རེད། ད་ཁྱེད་རང་པེ་ཤ་ག་ཚོད་ཡོད་ན་གི་ཡོད་མ་རེད། ཁྱེད་རང་མི་ལི་ཡན་ཡིན་པ་ཡིན་ནའང་གཞུང་གི་པེ་ཤ་སྤྲད་ཀྱི་ཡོད་རེད། ད་སྐྱོ་བོ་དང་སྐྱོ་བོ་མ་ཡིན་པ་ཁྱད་པར་ཡོད་མ་རེད། ཁྱེད་རང་སྐྱོ་བོ་ཡིན་པ་ཡིན་ན་དེ་ལྷག་སྤྲད་ཀྱི་ཡོད་རེད། ཁྱེད་རང་ཨ་མ་གཅིག་པོ་ཁེར་རྐྱང་ཨ་མ་ཡོད་པ། ཁེར་རྐྱང་ཨ་མ་སིང་གལ་མ་དར་ཡིན་པ་ཡིན་ན་དེ་ལས་པེ་ཤ་མང་བ་རག་གི་ཡོད་རེད། དེ་གི་ཁ་ཅིག་ཁོང་ཚོ་ནི་ཆང་ས་མ་བརྒྱབ་ནས་གི་སྤུ་གུ་གཅིག་པེ་ཤ་མང་བ་རག་ཡ་ཆེད་དུ་དེ་འདྲ་ལས་ཀ་ལས་མཁན་འདུག་འོ་དེ་འདྲ་རེད་ཤག་དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་མི་འབོར་དར་སྤེལ་གཏོང་དགོས་པ་ཡིན་ན་ཐེངས་དང་པོ་བོད་པ་གི་ཁྱིམ་ཚང་དེ་ཚོ་ལ་རིན་ཐང་སྤྲད་དགོས་རེད། ཆང་ས་རྒྱག་མཁན་དེ་ཚོ་ལ་རིན་ཐང་སྤྲད་དགོས་རེད། དེ་ནས་བུ་ཚ་སྟོང་པ་དང་བུ་མོ་སྟོང་པ་ཡིན་པ་ཡིན་ན་ཆང་ས་བརྒྱབ་ནས་སྐུལ་མ་གཏོང་དགོས་རེད་བ། འོ་དེ་འདྲ་ཡིན་ནས་མི་འབོར་ཡར་རྒྱས་གཏོང་ཡ་རེད་བ། མི་འབོར་མེད་པ་ཡིན་ན་དེ་ནས་རྩ་བ་བརླག་ཚར་རེད། དཔེར་ན་ངས་དེ་རིང་སྐད་ཆ་བོད་སྐད་སྒང་ནས་བཤད་ཀྱི་ཡོད་རེད། བོད་པ་མེད་པ་ཡིན་ན་ཉན་མཁན་གྱི་བོད་སྐད་གོ་མཁན་ཡོད་མ་རེད་བ། དེ་འདྲ་འཕྲོ་བརླག་རེད་བ། འདི་ཚོ་ཚང་མ་ང་ཚོ་མི་ཡོད་པའི་བཀའ་དྲིན་ལ་བརྟེན་ནས་ང་ཚོ་གཅིག་གཅིག་གི་སྐད་ཆ་དང་ཉར་ཐུབ་ཀྱི་འདུག་གོ་བརྡ་སྤྲོད་ནས་དར་སྤེལ་གཏོང་ཐུབ་ཀྱི་འདུག་དེ་ཚོ་ཚང་མ་ང་ཚོ་སྐད་ཆ་བཤད་པ་དེ་ཡང་སོ་སོ་གི་ཕ་མེས་ནས་བརྒྱུད་པ་གི་སོ་སོ་གི་རིག་གཞུང་རེད་བ། དེ་ང་ཚོ་མི་གི་རྒྱུ་མཚན་བཞག་ཡོད་རེད། ང་ཚོ་མི་ཟེར་བ་ཡིན་ནའང་དྲང་མོ་བཤད་པ་ཡིན་ན། ལོ་50 60 70གི་ཚད་གཞི་ཅིག་རེད་འདུག་ད་ཚེ་རིང་པོ་ཞེ་དྲག་མ་རེད་བ། མང་ཆེ་ཤོས་དེ། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་གི་མི་རབས་རྗེས་མ་རྒྱུན་འཛིན་བྱེད་མཁན་ཡོད་དེ་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད་བ། རྒྱུན་འཛིན་བྱེད་མཁན་མེད་པ་ཡིན་ན་དེ་ནི་ ལོ་60་70་ནང་ལོགས་ནས་ཁོ་ཚང་མ་སྒྲོམ་འཁོར་བ་རྫོགས་ཚར་བ། ཨོ་དེ་འདྲ་ཡིན་པ་སོང་ཙང་ཡིན། དགོངས་དག་ང་སོང་། རེད་རེད་རེད། ཁ་ཆེ་བ་དཔེ་ལྟ་མི་འབོར་སྤེལ་ཡ་ལ་ཁ་ཆེ་ལ་དཔེ་ལྟ་ཡ་གལ་ཆེན་པོ་རེད། ཡེ་ཤུ་དེ་ཚོ་ཡིན་པ་ཡིན་ན་རེད་དོ། ཡེ་ཤུ་གི་ཆོས་ལུགས་དེ་ཚོ་ཡིན་པ་ཡིན་ནའང་ད་ག་ནང་ཡིན་ན་དེ་སྤུ་གུ་མང་པོ་བྱས་ན་དཔེ་དེ་ཡག་པོ་བརྩི་གི་རེད། གང་ཡིན་ཟེར་བ་ཡིན་ན་ཁོ་རང་ཚོ་ཆོས་ལུགས་དར་སྤེལ་གཏོང་གི་འདུག་ཟེར་ནས། འཁྲིག་པ་ཅིག་བརྒྱབ་པ། ང་ཚོ་འཁྲིག་པ་སྤྱོད་པ་ཡིན་ནའང་སྦྱོར་སྦྱོར་བརྒྱབ་པ་ཡིན་ན། ད་ག་སེ། སོ་སོ་ལ་བདེ་བ་མྱོང་བའི་ཆེད་དུ་སྦྱོར་བརྒྱབ་པ་ཡིན་ན་ཁོ་རང་ཚོ་སྡུག་པ་བརྩི་གི་འདུག་སྦྱོར་བརྒྱབ་པ་དེ་ཡང་སྤུ་གུ་སྐྱེ་ཡ་ཁོ་ནའི་ཆེད་དུ་སྦྱོར་རྒྱག་ཡ་བྱེད་པ། ཡེ་ཤུ་དང་། ཁ་ཆེ་དེ་ནས་ལྷག་པར་དུ་དེ་ཇུ་ཤི་དེ་ཚོ་ད་དེ་ཚང་མ་ལ་ད་ཆོས་ལུགས་གཅིག་པ་རེད་དོ། ང་ཚོས་སྤུ་གུ་སྐྱེས་ན་སྡུག་ཅག་རེད་ཟེར་ནས་གི་དཔེ་དེ་ཨུ་ཏྲ་ཞིག་ཟེར། ཁ་ཤོ་ཁོ་རང་སྤུ་གུ་སྐྱེས་ན་སྡུག་ཅག་རེད། སྦྱོར་རྒྱག་ན་གི་ཡོད་མ་རེད་ཟེར་ཆོག་ཁྱོད་ཅག་བདེ་བ་བྱུང་ན་འཁྲིག་བདེ་བྱུང་ན་ཅི་ར་ཅི་ར་ལྟུང་བ་འབྱུང་གི་ཡོད་རེད་མ་གཞི་ཅི་ར་ཡོད་མ་རེད་ཟེར་ཆོག་སྤུ་གུ་སྐྱེས་ན་སྡུག་པ་རེད་ཟེར་ཆོག་དེ་ནས་སྤུ་གུ་སྐྱེས་ན་སྡུག་པ་ཟེར་ནས་དེ་ནས་སོ་སོ་སོ་སུ་སའིཌ་སོ་སོ་སོ་རང་སྲོག་བཅད་ཀྱི་ཡོད་རེད། སོ་སོ་རང་སྲོག་བཅད་རྒྱུ་རེད། སོ་སོ་རང་སྲོག་བཅད་ཀྱི་ཡོད་རེད། ང་ཚོ་ད་ལྟ་གི་གནས་སྟངས་འདི་འདྲ་ཅིག་ཆགས་དགོས་ཡ་དེ་ཡང་ཤུགས་ཀྱིས་ནི། སོ་སོ་ལམ་ཁ་ནོར་ཚར། མི་རིགས་གཅིག་གི་ལམ་ཁ་ནོར་སོང་བ་ཡིན་ན། དེ་ནས་ཐབས་ཤེས་མི་འདུག་ད་ནི་ང་ཚོ་སྤུ་གུ་དེ་ཚོ། ང་ཚོ་དང་སྤུ་གུ་དེ་ཚོ་རེ་བ་དཔེ་དེ་ལམ་ཁ་དེ་ནོར་སོང་བ་ཡིན་ན་དེ་ནི་དེ་ནང་འགྲོ་ཡ་མ་ཡིན་གཞན་པ་མི་འདུག་དེ་གི་ང་ཚོ་མི་མང་པོ་ཟིག་འདུག་དེ་ཚོགས་པ་གི་བསམ་བློ་གཏོང་སྟངས་group thinking་ཟེར་ཡ་དེ་དེ་འདྲ་བོ་ཡོད་རེད། ལུག་འདྲ་བོ་ཡོད་རེད། ལུག་གཅིག་ཆུ་ནང་ལ་མཆོངས་པ་ཡིན་ན་དེ་ནི་གཞན་པ་མཆོངས་གཞན་པ་མཆོངས་གཞན་པ་མཆོངས་འདུག་ད་ག་ནང་བཞིན་དུ་ལམ་དང་ལུགས་སྲོལ་དེ་རྟོགས་པ་ཡིན་ན། དེ་ནི་ད་group thinking་ཚོགས་པ་གི་བསམ་བློ་གཏོང་སྟངས་ཆགས་བསྡད་ཡོད་རེད་བ། དེ་ནི་གྲོངས་པ་ཡིན་ནའང་འགྲོ་ཡ་རེད་ད། གང་ཡིན་ན་མ་འགྲོ་ཡིན་ནའང་འགྲིག་གི་ཡོད་མ་རེད། གཞན་པ་ང་ལ་ཉེས་པ་གཏོང་གི་ཡོད། མི་མང་ཁ་རྡུང་གཏོང་གི་ཡོད་རེད། ཉེས་པ་གཏོང་གི་ཡོད་རེད། ད་འདྲ་མི་འདྲ་ལས་བྱེད་པ་ད་ལོག་པ་ཟེར་གི་ཡོད་རེད། ངོ་ལོག་པ་རེད་ཟེར་གི་ཡོད་རེད། ཞབས་འདྲེན་ཟེར་གི་ཡོད་རེད། འདྲ་མི་འདྲ་ཟེར་ནས་དཔེ་དེ་དེའི་ཚོགས་པ་གི་བསམ་བློ་གཏོང་སྟངས་གི་དེའི་ལམ་ཁ་ནས་གི་གྲོལ་གཅིག་ཡོད་མ་རེད། སྒར་གཅིག་ཡོད་མ་རེད། སྒར་བ་ཡིན་ན་ཚོགས་པ་གི་ཉེས་པ་གཏོང་གི་ཡོད་རེད། ཁ་ཅིག་དཔེ་དེ་སྒར་བ་ཡིན་ན་གྲོང་པ་ནང་ལ་ཕུད་ཡ་འདྲ་མི་འདྲ་ཡོང་གི་ཡོད་རེད་བ། མི་ནང་མི་གྲལ་ནས་ཕུད་ཡ། ཕན་ཐག་སེ་ཡ་དེ་འདྲ་ཡོང་གི་ཡོད་རེད། ལམ་ཁ་དེ་ནས་འགྲོ་ཡ་རེད་དེ། ལམ་ཁ་ནོར་ལུགས་ཡིན་ནི། དེ་ནས་ཡག་པོ་མིན་ན་ཡང་ཚང་མས་ཡག་པོ་རེད་ཡག་པོ་རེད་ཟེར། དེ་ནས་ཡག་པོ་ཡིན་པ་ཆགས་ཡོད་རེད། ཡག་པོ་ཡིན་དང་མིན་གྱི་བསམ་བློ་འཁོར་བ་ཡིན་ནའང་། དེ་ཡག་པོ་ཡིན་གྱི་རེད། གང་ཡིན་ཟེར་བ་ཡིན་ན་མི་དེ་འདྲ་མང་པོ་ཞིག་འགྲོ་གི་འདུག་ད་དེ་ཚོ་ཚང་མས་ཡག་པོ་མཐོང་གི་ཡོད་རེད། ང་གཅིག་པོ་གི་ཡག་པོ་མི་མཐོང་གི་ཡོད་དེ་ངའི་ནོར་འཁྲུལ་རེད་མ་གཞི་ལམ་ཁ་ལམ་ལུགས་ནོར་བཞག་པ་དེ་མ་རེད་བསམ་འདུག་དེ་འདྲ་ཡིན་ནའི་ང་ཚོ་ད་ལྟ་བར་དུ་ཚོགས་པ་གི་བསམ་བློ་གཏོང་སྟངས་group thinking་དེ་སྒང་ལ་འགྲོ་གི་འདུག་དེ་སྒང་ལ་འགྲོ་ནི་གི་གཅིག་སྡུད་རིང་ལུགས་པ་ཆགས་ཀྱི་ཡོད་རེད། གཅིག་སྡུད་རིང་ལུགས་བསམ་ཆགས་ཀྱི་ཡོད་རེད། མི་མང་གི་སྒེར་གཅོད། མི་སྒེར་བ་གི་བསམ་བློ་ལ་རང་དབང་སྤྲད་ཀྱི་ཡོད་མ་རེད། དེ་གི་བསམ་བློ་ཡར་རྒྱས་ལ་གནོད་ཀྱི་ཡོད་རེད། དེ་གི་སྒེར་གཅོད་བྱས་ནས་སྒེར་གཅོད་པ་དེ་ཚོ་ག་ཚོད་ཡག་པོ་བྱས་པ་ཡིན་ནའང་མཐའ་མ་དེ་དཀའ་ངལ་ཞེ་པོ་འཕྲད་ཀྱི་འདུག་དཔེར་ན་རྒྱ་ནག་འདྲ་བོ་རེད་འདུག་རྒྱ་ནག་གི་ད་ལྟ་དེ་ནད་ཡམས་འདྲ་བོ་ཡིན་པ་ཡིན་ན་ད་ག་ནང་ཡིན་དེ་ང་ཚོ་ཧ་གོ་གི་འདུག་རྒྱ་ནག་གི་ནད་ཡམས་ཁ་ཐུག་ལ་ང་ཚོས་ག་རེ་ཧ་གོ་སོང་ཟེར་བ་ན། ད་གཅིག་སྡུད་རིང་ལུགས་པ་ཚང་མ་དེ་འདྲ་རེད། རྒྱ་ནག་གི་གཅིག་སྡུད་རིང་ལུགས་འོག་ནས་གི་དཔལ་འབྱོར་དེ་ཚོ་དཔེ་ཡར་རྒྱས་ཞེ་པོ་བཏང་དེ་འདྲ་ཞིག་ཡོད་རེད། ཡིན་པ་ཡིན་ནའང་ཁོ་རང་ཚོས་སྲིད་ཇུས་ཅིག་ནོར་སོང་བ་ཡིན་ན། སྲིད་ཇུས་ནོར་གི་རེད་བ། མི་རེད་བ། ཁ་ཤས་ཅིག་ནོར་སོང་བ་ཡིན་ན་ཡང་བསྐྱར་དེ་འགྱུར་བ་གཏོང་དཔེ་དཀའ་ལས་ཁག་པོ་རེད། ད་ལྟ་དེ་zero covid་ནད་ཡམས་ཀོ་ཐིག་བཟོ་གི་ཡིན་ཟེར་དེ་འདྲ་ཅིག་བ། དེའི་ཆབ་སྲིད་སྒང་ནས་གི་ད་ལྟ་དཀའ་ངལ་འཕྲད་ནས། ཞི་ཅིན་ཕིང་དང་པོ་དེ་གསར་གཏོད་བྱས་ནས་དེ་ནས་ཞེ་པོ་ཅིག་ཡིན་ཟེར་ནས་སྤོབས་པ་སྒང་ནས་བསྒྲགས། ད་ཡང་བསྐྱར་དེ་ལ་འགྱུར་བ་གཏོང་དགོས་པ་ནི་གཏོང་ཐུབ་ཀྱི་ཡོད་མ་རེད་བ། ད་ང་ནོར་འདུག་ཟེར་ན་འགྲིག་གི་ཡོད་མ་རེད་བ། ནོར་འདུག་ལབ་མ་ཐུབ། ད་ཨུ་ཚུགས་སྒང་ནས་མར་འགྲོ། ད་འགྲོ་ནས་གི་དཀའ་ངལ་སེལ་ཐུབ་ཀྱི་ཡོད་མ་རེད། དེ་ནས་ཞི་ཅིན་ཕིང་དེ་ཚོའི་སྤོབས་པ་ཆེན་པོ་ཞེ་པོ་ཅིག་རེད་འདུག་ཁོ་ཚོ་ཞེ་པོ་ཞེ་པོ་ཡིན་ཟེར་ནས་རྫིག་པོ་ཞེ་པོ་བྱས་ཡོད་རེད། དེ་གི་ད་ལྟ་རྒྱ་ནག་གི་འགོག་ཁབ་ཡོད། རྒྱ་ནག་གི་ཝེག་སིན། དེ་ད་ལྟ་ཡོ་རོབ་ནང་བཞིན་དུ་ཡག་པོ་མི་འདུག་ཡོ་རོབ་དང་ཨ་རི་ནང་བཞིན་དུ་བྱས་ནས་ནུབ་ཕྱོགས་པ་གི་ད་ལྟ་བྱས་པ་དེ། ཧྥའི་ཟར་འདྲ་བོ་དེ་འདྲ་ཅིག་ཡག་པོ་མི་འདུག་ཡིན་པ་ཡིན་ནའང་རྒྱ་ནག་གི་ངེས་མ་པོ་ད་པོ་ཤོ་ལ་བར་བ་ཞེ་པོ་ཤེས་ཡོད་རེད་བ། ཞི་ཅིན་ཕིང་གི་དཔེ་དེ་ རྒྱ་ནག་གི་འགོག་ཁབ་བཟོ་གི་ཡིན། བཟོས་པ་ཡིན་ན། དེ་ནས་རྒྱལ་ཁབ་དེ་ཚོ་ལ་སྤྲད་གི་ཡིན་ཟེར་ནས་ཧྥི་ལི་ཕིན་དང་རྒྱལ་ཁབ་ཨ་རབ་དང་དེ་ནས་འདྲ་མི་འདྲ་དེ་ཨ་ཧྥི་རི་ཀའི་རྒྱལ་ཁབ་དེ་ཚོ་ལ་སྤྲད་གི་ཡིན། ལྷོ་ཨ་རིའི་རྒྱལ་ཁབ་ལ་སྤྲད་གི་ཡིན་ཟེར་ནས་ཁས་ལེན་མང་པོ་ཞིག་ཡོད་རེད་བ། ཡིན་པ་ཡིན་ནའང་ད་ལྟ་ད་ཁོ་རང་ཚོས་དེ་རྒྱ་ནག་གི་འགོག་ཁབ་དེ་ཡག་པོ་མི་འདུག་ནུས་པ་ཐོན་གི་མི་འདུག་ནུས་པ་མ་ཐོན་པ་འདི་ནས་དེ་ནས་ད་དཀའ་ངལ་འཕྲད་ཀྱི་ཡོད་རེད། ནུས་པ་མ་ཐོན་པ་ཡིན་ནའང་དཀའ་ངལ་ག་རེ་འཕྲད་ཡོད་ཟེར་ན། རྒྱ་ནག་གི་ནུབ་ཕྱོགས་ཀྱི་འགོག་ཁབ་དེ་ངོས་ལེན་བྱ་གི་ཡོད་མ་རེད། ངོས་ལེན་མི་བྱེད་དགོས་ཀྱི་གནད་འགག་ག་པར་ཐུག་བསྡད་ཡོད་རེད་ཟེར་བ་ཡིན་ན། ཁོ་ཚོས་ནུབ་ཕྱོགས་ཀྱི་རྒྱ་མིའི་འགོག་ཁབ་བཟོ་ཡ་ཅིག་ཡོད་དེ་ངོས་ལེན་བྱེད་ཟེར་གྱི་ཡོད། ད་དེ་ངོས་ལེན་བྱས་པ་ཡིན་ན་དེ་ནས་ང་ཚོས་ནུབ་ཕྱོགས་ཀྱི་འགོག་ཁབ་དེ་ངོས་ལེན་བྱ་གི་ཡིན། དེ་ནས་འདྲ་མཉམ་རེད་བ། རྒྱ་མིས་ནུབ་ཕྱོགས་ཀྱི་འགོག་ཁབ་དེ་ངོས་ལེན་བྱས། ནུབ་ཕྱོགས་ཀྱི་རྒྱ་མིའི་དེ་སའེ་ནོ་ཝེག་སིན་ཟེར་ཡ་ཅིག་འདུག་རྒྱ་མིའི་འགོག་ཁབ་དེ་ངོས་ལེན་མ་བྱས་པ་ཡིན་ན་དེ་ནས་དྲང་མོ་ཆགས་ཀྱི་ཡོད་པ་འདུག་དེ་ནས་རྒྱ་མིས་ཕམ་ཆོག་གི་ཡོད་རེད་བ། དེ་འདྲ་རེད། གཅིག་སྡུད་རིང་ལུགས་པ་དེ་ཚོ། དེ་འདྲ་བྱས་ནས་ནོར་འཁྲུལ་བསགས་ནས་ད་ལྟ་དཀའ་ངལ་འཕྲད་ཀྱི་ཡོད་པ་ལྟར་བ། འོ་རྡོག་རྡོག་དེ་འདྲ་བ་ཡིན། དེ་ནས་གོང་ནས་ཁུ་ད། འོ་དེ་འདྲ་ཡིན། ད་དེ་ནས་དུས་སུ་མང་དྲགས་སོང་། འོ་དེ་ནས་ཚང་མ་ལ་ཐུགས་རྗེ་ཆེ། གཟིགས་མཁན་ཚང་མ་ལ་ཐུགས་རྗེ་ཆེ། དུ་མ་ཞིག་མི་ས་གི་འདུག།